གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨེ་ཤེ་ཡའི་གླིང་ཕྲན་གྱི་ཡུག་ཅིག་ལ་དུས་རབས་འདིའི་རིང་གི་དུས་ཡུན་རིང་ཤོས་ཅན་གྱི་ཉི་མ་ཧྲིལ་འཛིན་བྱུང་ཡོད་པ་རེད་འདུག་ར་ཧུ་ལས་རྟ་བདུན་དབང་པོ་ཟད་པ་འདོད་རུང་མི་རུང་ད་དུང་འཛམ་བུ་གླིང་གི་མི་འགའ་རེ་དངངས་སྐྲག་སློང་བ་དང་། འགའ་རེ་ཡ་མཚན་པ་བཟོས་པ་དང་། འགའ་རེར་ངོ་མཚར་སྐྱེས་པ་དང་འགའ་རེ་ཚེ་གཅིག་ལ་ལན་གཅིག་བཞད་གད་དུས་སུ་གྲུབ་པའི་ཉི་མ་ཧྲིལ་འཛིན་ཞིག་རེས་གཟའ་ལྷག་པའི་ཐོ་རེངས་ཀྱི་ཆུ་ཚོད་5དང་ཕྱེད་ཙམ་ལ་རྒྱ་གར་གྱི་ཤར་རྒྱུད་གྲོང་ཁྱེར་གོ་ཧ་ཊིར་ཐོག་མར་མངོན་འདུག་དེ་ནས་རིམ་པས་བོད་དང་བལ་ཡུལ། འབར་མ་དང་བང་ག་ལ། ཐའི་ལེན། ཉི་ཧོང་། རྒྱ་ནག་སོགས་སུ་ཉི་འཛིན་དེ་བྱུང་སྟེ། ཉི་འཛིན་དེའི་བྱུང་རིམ་ནང་སྐབས་གཅིག་ལ་ཡུན་ཚད་སྐར་མ་1དང་སྐར་ཆ་39འགོར་བ་དེ་དུས་རབས་21པ་འདིའི་སྐབས་ཀྱི་ཉི་མ་ཧྲིལ་འཛིན་དུས་ཡུན་རིང་ཤོས་དེ་ཆགས་འདུག་བོད་ལུགས་ཀྱི་རྩིས་པ་ཚོས་འདི་ལོའི་བོད་ཟླ་5པའི་གནམ་གང་དང་སྤྱི་ཟླ་7པའི་ཕྱི་ཚེས་22ཉིན་ཉི་འཛིན་དེ་འབྱུང་རྒྱུ་ཡིན་པ་སྐར་རྩིས་ནང་ན་ནིང་ནས་གསལ་སྟོན་བྱས་ཡོད་པས། མང་པོར་བོད་ལུགས་ཀྱི་སྐར་རྩིས་ཀྱི་ཐིག་ལོས་དེར་ངོ་མཚར་སྐྱེས་ཡོད་པ་རེད་འདུག་དེང་རབས་ཀྱི་གཟའ་སྐར་དཔྱད་ཞིབ་པ་ཚོས་རེས་གཟའ་ལྷག་པའི་ཉིན་བྱུང་བའི་ཉི་མ་ཧྲིལ་འཛིན་དེ་ལས་དུས་ཡུན་རིང་བ་འགོར་བའི་ཉི་མ་ཧྲིལ་འཛིན་ཞིག་ད་ནས་ལོ་བརྒྱ་ཕྲག་གཅིག་དང་བཅུ་ཕྲག་གཉིས་ཙམ་གྱི་རྗེས་སུ་མ་གཏོགས་མཐོང་རྒྱུ་མིན་པ་བརྗོད་ཡོད་པས། མི་ཚོ་ས་ཡ་མང་པོས་ཚེ་གཅིག་ལ་ལན་གཅིག་མ་གཏོགས་མཐོང་རྒྱུ་མེད་པའི་ཉི་མ་ཧྲིལ་འཛིན་དེ་ལྟ་བར། ས་ཕྱོགས་གང་སར་ཉི་ཤེལ་སོགས་འཕྲུལ་ཆས་གྲ་བསྒྲིགས་ཏེ་ལྟད་མོ་བལྟས་ཡོད་པ་རེད་འདུག་རྒྱ་གར་དུ་མི་ཁྱུ་གཅིག་གིས་ཐེངས་འདིའི་ཉི་མ་ཧྲིལ་འཛིན་དེ་ལེགས་པར་མཐོང་བར་ས་གཞི་ནས་ཁྲུ་14000མཐོ་ཚད་དུ་གནམ་གྲུའི་ནང་ཆེད་མངགས་བསྐྱོད་ཡོད་པ་རེད་འདུག་ཡང་རྒྱ་གར་གྱི་ས་གཞི་དེ་རའི་མི་ཁྱུ་གཞན་ཞིག་གིས་ཉི་འཛིན་དེ་བྱུང་སྐབས་དུས་ངན་འཆར་བའི་དངངས་སྐྲག་བྱས་ཏེ་ཁྱིམ་དུ་བསྡད་དེ་ཕྱིར་ཐོན་མེད་པ་རེད་འདུག་དེ་མ་ཚད་དེ་ཉིན་བལ་ཡུལ་སོགས་སུ་སློབ་གྲྭ་དང་ལས་ཁུངས་སོགས་སྒོ་བརྒྱབ་ཡོད་པ་རེད་འདུག་ཆོས་ལུགས་འདྲ་མིན་གྱི་མི་ཚོགས་མང་པོ་ཞིག་གིས་ཉི་འཛིན་གྱི་དུས་དེ་དགེ་སྦྱོར་གྱི་དུས་ཁྱད་པར་ཅན་ཞིག་ལའང་ངོས་འཛིན་གནང་འདུག་དཔེར་ན་རྒྱ་གར་དུ་མི་ཁྲི་ཚོ་མང་པོ་ཆུ་མོ་གངྒཱའི་ནང་རང་ཉིད་སྦངས་ཏེ་སྡིག་པ་དག་པའི་ཆོ་ག་འཚང་ཁ་ཤིག་ཤིག་ངང་བྱས་འདུག་པས། འཚང་ཁའི་ནང་བུད་མེད་ཅིག་རྐྱེན་ལམ་དུ་བཏང་བ་མ་ཚད་མི་དྲུག་ལ་རྨས་སྐྱོན་བྱུང་འདུག་ཝེད་ནམ་དང་ཐའི་ལེན་སོགས་ཀྱི་ས་ཁུལ་འགའ་རེར་ནང་པ་ཚོས་ཉི་འཛིན་དེའི་སྐབས་ཕྱག་མཆོད་འབུལ་གནང་ཡོད་པ་རེད་འདུག་ནང་པ་ཚོས་ཉི་འོད་ཁོ་ནར་བརྟེན་པའི་སྲོག་ཆགས་དུ་མར་ཉི་འཛིན་དང་ལྷག་པར་དུ་ཉི་མ་ཧྲིལ་འཛིན་སྐབས་སྡུག་བསྔལ་འབྱུང་གི་ཡོད་སྟབས། སྡུག་བསྔལ་བའི་སེམས་ཅན་དེ་དག་ལ་དམིགས་ཏེ་སྨོན་ལམ་བཏབ་སྲོལ་ཡོད་པ་རེད་འདུག་གང་ལྟར་རི་བོང་ཅན་གྱི་གོ་ལ་ང་ཚོ་གནས་སའི་ས་གོ་ལར་སྐོར་བ་བརྒྱབ་ཁྲོད་དུ། ཉི་མ་དང་ང་ཚོའི་འཇིག་རྟེན་གྱི་བར་ལ་སླེབས་ཏེ་མི་ཡུལ་དུ་ཉི་འོད་འཁྲིད་པའི་སྣང་ཚུལ་གྱི་བྱུང་བ་དེ་བོད་ཀྱི་རྒྱལ་ས་ལྷ་སར་རེས་གཟའ་ལྷག་པའི་སྔ་དྲོའི་ཆུ་ཚོད་9མ་ཟིན་ཙམ་ལ་བྱུང་ཡོད་ཚོད་འདུག་འོན་ཏེ་མཁའ་དབྱིངས་སྤྲིན་ཚོགས་སྟུག་པོས་ཁེབས་ཏེ་ཉི་འཛིན་དངོས་སུ་ཐད་ཀར་མཐོང་རྒྱུ་བྱུང་མེད་པ་རེད་འདུག་སྐབས་དེ་དུས་ཨེ་ཤེ་ཡ་དང་དེ་ཕྱོགས་ཀྱི་ཞི་བའི་རྒྱ་མཚོའི་ཕྱོགས་ཀྱི་ས་ཁུལ་མང་པོར་ཉི་མའི་དཀྱིལ་འཁོར་གྱི་ཆ་ཤས་ཆེ་ཆུང་འདྲ་མིན་བསྒྲིབས་ཤིང་། རྒྱ་གར་དང་རྒྱ་ནག་གི་ས་ཁུལ་མང་པོར་ཉི་མ་རིལ་འཛིན་རང་བྱུང་འདུག་ཉི་མ་རིལ་འཛིན་བྱུང་ཡུལ་ཁག་ཏུ་ཡུན་ཙམ་རིང་ནག་ཁུང་ཆགས་ཏེ་ཉི་ཧོང་གི་ས་ཁུལ་ཞིག་ལ་ཕར་ཚུར་ཉི་མ་ལ་ལ་བརྒལ་བ་སྙམ་སྟེ་ལྟོ་གཞོང་ཡོད་སར་དགོང་ཐོ་ཟ་བར་སླེབས་ཡོད་པ་རེད་འདུག་འགྲོ་བ་མིའི་གཟའ་འཛིན་གྱི་མཐོང་ཐོས་གནས་ཚུལ་ཟིན་འགོད་བྱས་ཏེ་མི་ལོ་4000ཙམ་ཕྱིན་ཀྱང་གཟའ་འཛིན་གྱི་བྱུང་བར་ལྟ་ཕྱོགས་མི་འདྲ་བ་འཛིན་མུས་ཡིན་པ་རེད་འདུག་ཤར་ཏུར་ཀི་སི་ཐན་དུ་ཡུ་གུར་མི་རིགས་དང་རྒྱ་རིགས་བར་ཚབས་ཆེའི་རྒོལ་འཛིང་གི་དྲག་སྤྱོད་བྱུང་སྐབས། ཡུ་གུར་བ་ཚོས་དྲག་གནོན་ཆེན་པོ་ཕོག་པ་དེར་གདུང་སེམས་མཉམ་སྐྱེད་བྱ་རྒྱུར། ཀ་ཛ་ཀི་སི་ཐན་གྱི་རྒྱལ་ས་ཨལ་མ་ཏིར་དེ་གར་ཡོད་པའི་ཡུ་གུར་བ་ཚོས་ལས་འགུལ་ཆེན་པོ་ཞིག་སྤེལ་ཡོད་པ་རེད་འདུག་དེའི་ཐོག་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་ཛག་སི་ཐན་ནང་གི་ཝི་གུར་མི་རིགས་ཚོས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་ས་གནས་ཝི་གུར་མི་རིགས་དང་རྒྱ་རིགས་དབར་ཚབས་ཆེའི་རྒོལ་འཛིང་གི་དྲག་སྤྱོད་བྱུང་སྐབས། ཝི་གུར་མི་རིགས་ཀྱི་ཐོག་དྲག་གནོན་ཕོག་པར་གདུང་སེམས་མཉམ་སྐྱེད་བྱ་རྒྱུར། རྒྱལ་ས་ཨལ་མ་ཏི་ཡི་ཚོགས་ཁང་ཤིན་ཏུ་ཆེན་པོ་ཞིག་གི་ནང་། བུད་མེད་དང་ཕྲུ་གུ་སོགས་ས་གནས་མི་མང་5000ལྷག་ཙམ་ཞིག་གིས་འདུ་འཛོམས་ཀྱི་ལས་འགུལ་ཆེན་པོ་ཞིག་གཉེར་ནས། དྲག་སྤྱོད་སྐབས་ཚེ་སྲོག་ཤོར་མཁན་སྤུན་ཟླ་ཝི་གུར་བ་ཚོར་ངག་བཅད་མྱ་ངན་ཞུས་པ་དང་། ཤར་ཏུར་ཀི་སི་ཐན་གྱི་རྒྱལ་དར་འཁྱེར་ནས་ཝི་གུར་མི་རིགས་ཀྱི་རང་དབང་ཞེས་སྐད་འབོད་ཀྱང་བརྒྱབ་ཡོད་འདུག་དེ་ཡང་ཉེ་དུས་རང་ཤིན་ཅང་གི་རྒྱལ་ས་ཨུ་རུ་མུ་ཆི་ནས་ཁ་ཛག་སི་ཐན་ལ་ཕྱིར་ལོག་བྱས་པ་ཞིག་གིས། གསར་འགོད་པར་གནས་ཚུལ་མིག་མཐོང་བྱུང་བ་དངོས་ཁག་འགྲེལ་བརྗོད་བྱས་ནས་བརྗོད་དོན། དྲག་སྤྱོད་དག་གི་ཁྲོད་དུ་མི་མང་པོ་ལ་སྲོག་སྐྱོན་བྱུང་ནས། ཕུང་བོ་བདུན་ང་རང་གི་མིག་མདུན་ནས་རླངས་འཁོར་ནང་དུ་བཞག་སྟེ་ཁྱེར་བ་དངོས་སུ་མཐོང་། ཕུང་བོ་མང་པོ་ད་རུང་གཞུང་ལམ་གྱི་སྟེང་དུ་བདག་པོ་མེད་པར་བསྐྱུར་ཡོད། བགྲང་བྱ་68ཡིན་པའི་སྦ་ར་སན་ནི་ཁ་ཛག་སི་ཐན་གྱི་ཝི་གུར་བ་ཞིག་ཡིན་ཞིང་། ཁོང་གིས་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ཝི་གུར་བ་དང་རྒྱ་རིགས་དབར་བྱུང་བའི་དྲག་སྤྱོད་དེའི་ཐད་གསར་འགོད་པར་རང་ཉིད་ཀྱི་བསམ་ཚུལ་བརྗོད་སྐབས། གནད་དོན་དེ་ནི་སྲིད་དོན་རེད། ཡུ་གུར་བ་ཚོས་རང་གི་ལུང་པ་སོ་སོར་ཐོབ་ཐབས་བྱེད་ཀྱི་ཡོད། ཤར་ཏུར་ཀི་སི་ཐན་ནི་རྡོ་སྣུམ་དང་གསེར་སོགས་རང་བྱུང་གཏེར་ཁ་ཧ་ཅང་མང་པོ་ཡོད་པ་ཞིག་རེད། རྒྱ་མི་ཚོས་དེ་དག་ཁྱེར་བ་ལས་ལུང་པ་ཕྱིར་ལོག་བྱེད་ཀྱི་མ་རེད། Китайцы это не дают это. ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་ཝི་གུར་མི་རིགས་ཚོར་གདུང་སེམས་མཉམ་སྐྱེད་བྱེད་མཁན་ཁ་ཛག་སི་ཐན་ནང་གི་ཝི་གུར་འདུ་འཛོམས་དེའི་སྐབས། འབྲེལ་ཡོད་འགོ་ཁྲིད་ཁག་གིས་རྒྱ་ནག་གི་དབང་འོག་ཏུ་ཡོད་པའི་རང་གི་སྤུན་ཟླ་ཝི་གུར་བ་ཚོའི་དཀའ་སྡུག་ཁག་བརྗོད་དེ། སྤུན་ཟླ་ཚོར་སོ་སོ་རང་ཉིད་ཀྱི་ལུང་པའི་ནང་ཆོས་དད་རང་དབང་དང་། ཤེས་ཡོན་སློབ་གསོ་དང་འཚོ་རྟེན་ལས་ཀ་སོགས་ལ་ གྲངས་མང་རྒྱ་མི་རིགས་ཚོས་མཐོང་ཆུང་བརྙས་བཅོས་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་འདུག་པ་དང་། མི་མང་འདུ་འཛོམས་དེའི་སྐབས་ཁ་ཆེའི་ཨ་ཁུང་ཞིག་ནས་ཀྱང་ཉེ་དུས་ཀྱི་དྲག་སྤྱོད་སྐབས་ཚེ་སྲོག་ཤོར་མཁན་ཝི་གུར་བ་རྣམས་ལ་ཆེ་བསྟོད་གུས་དྲན་ཞུ་བའི་དམིགས་བསལ་གྱི་སྨོན་ལམ་གསུང་འདོན་བྱས་པ་དང་ཕྱོགས་མཚུངས། ཝི་གུར་མི་དམངས་ཀྱི་རང་དབང་ཞེས་སྐད་འབོད་ཀྱང་བརྒྱབ་ཡོད་འདུག་ཉེ་དུས་ཀྱི་དྲག་སྤྱོད་དེའི་སྐབས་སྲོག་སྐྱོན་བྱུང་བའི་གྲངས་འབོར་གསར་ཤོས་རྒྱ་ནག་གཞུང་གིས་བརྗོད་པར་གཞིགས་ན། མི་197ཙམ་ལ་སྲོག་སྐྱོན་དང་བརྒྱ་ཕྲག་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། ཁ་ཛག་སི་ཐན་ནི་མི་འབོར་ས་ཡ་15ཙམ་ཡོད་པའི་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་ཅིག་དང་། ཆེས་གཞི་རྒྱ་ཆེ་བའི་མི་མང་འདུ་འཛོམས་དེ་རིགས་རྒྱུན་དུ་ཁ་ཛག་སི་ཐན་ནང་མཐོང་རྒྱུ་མེད་པ་ཞིག་ཡིན་པ་དང་། ཝི་གུར་བ་མང་པོས་ནུབ་ཕྱོགས་རྒྱལ་ཁབ་ཚོས་ཁོང་ཚོའི་དཀའ་སྡུག་ལ་སྣང་མེད་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གི་བྱ་སྤྱོད་ལ་འཛམ་གླིང་གི་སྟོབས་ཤུགས་ཚོས་སྐྱོན་བརྗོད་དྲག་པོ་བྱེད་དགོས་པ་ཞིག་ཡིན་པའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་ཨ་རི་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཉམ་འབྲེལ་བར་གྱི་འབྲེལ་བ་ཟབ་ཏུ་གཏང་རྒྱུར་ཐའི་ལེན་དུ་ཕེབས་ཡོད་པ་རེད་འདུག་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བདུན་ཕྲག་དེའི་རེས་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་བློན་ཆེན་ལྕམ་ཧེ་ལ་རི་ཁི་ལིན་ཏོན་ཐའི་ལེན་གྱི་སྤྲོ་སྐྱིད་གླིང་ཕྲན་ཕུ་ཀེད་ནང་ཕེབས་འབྱོར་བྱུང་ནས། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཉམ་འབྲེལ་གྱི་ལོ་འཁོར་གྱི་སྲུང་སྐྱོབ་དང་འབྲེལ་བའི་ཚོགས་ཆེན་ནང་མཉམ་ཞུགས་བྱེད་རྒྱུ་ཡིན་པ་དེའི་བརྒྱུད། ཡུལ་ཁག་མཉམ་འབྲེལ་གྱི་རྒྱལ་ཁབ་ཚོ་དང་ཨ་མི་རི་ཀའི་དབར་གྱི་འབྲེལ་བ་གཏིང་ཟབ་ཏུ་གཏང་རྒྱུ་ཡིན་པ་བཤད་ཡོད་འདུག་དེ་ཡང་ལྕམ་ཧེ་ལ་རི་ཁི་ལིན་ཏོན་ནས། The United States is back. ངས་བརྡ་ལན་གསལ་པོ་གཏང་རྒྱུར། ཨ་མི་རི་ཀས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དང་ལྷན་དུ་འབྲེལ་བ་གཏིང་ཟབ་ཏུ་གཏང་རྒྱུར་ཁས་ལེན་ཆ་ཚང་ཞུ་གི་ཡོད། ལྕམ་ཁི་ལིན་ཏོན་གྱི་ཨེ་ཤི་ཡའི་ཆིབས་བསྒྱུར་དེ་ནི་ཨ་མི་རི་ཀའི་གཞུང་འཛིན་གསར་པས་ཨེ་ཤི་ཡའི་ཁུལ་གྱི་འབྲེལ་བའི་ལོ་རྒྱུས་ཐོག་བསྐྱར་གསོ་ཞིག་སླེབས་ཡོད་པ་དེ་ཡིས་སྔ་མོ་ཡིན་ན་ཨེ་ཤི་ཡའི་ཡུལ་ཁག་དེ་དག་གི་ནང་རྒྱ་ནག་གི་ཤུགས་རྐྱེན་ཡལ་འགྲོ་ཡིན་པ་དེར་ཞི་འཇམ་དུ་འགྲོ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད། ལྕམ་ཁི་ལིན་ཏོན་ནས་ཆིབས་བསྒྱུར་དེའི་སྐབས་དམིགས་བསལ་འབར་མའི་དམག་གི་སྲིད་གཞུང་ནས་ཡུན་རིང་བཙོན་དུ་བཅུག་པའི་འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨོང་སང་སུའུ་ཅི་གློད་གྲོལ་དགོས་པ་གསུངས་ཡོད་པ་དང་། དེ་བཞིན་འབར་མའི་གཞུང་འདི་ཁྱིམ་མཚེས་རྒྱལ་ཁབ་ཚོ་དང་མི་འདྲ་བར་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རིམ་ཐད་ལམ་ལྡོག་ཕྱོགས་ཀྱི་ཐོག་བསྐྱོད་ཀྱི་ཡོད་པར་སྐྱོན་བརྗོད་བྱས་པ་དང་། ད་དུང་བྱང་ཀོ་རི་ཡ་དང་འབར་མའི་དབར་དམག་གི་མཉམ་ལས་དེར་སེམས་འཚབ་ཡོད་རྒྱུ་དེ་ནི། དམིགས་བསལ་གྱི་མཉམ་ལས་དེས་མངའ་ཁུལ་དེའི་ནང་བརྟན་ལྷིང་མེད་པ་ཆགས་ཀྱི་རེད་ཅེས་བརྗོད་ཡོད་འདུག་ལྕམ་ཁི་ལིན་ཏོན་ནས་ཨ་མི་རི་ཀ་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཉམ་འབྲེལ་གྱི་མཛའ་འབྲེལ་དང་མཉམ་ལས་ཀྱི་ཆིངས་ཡིག་ནང་མིང་རྟགས་བཀོད་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཉམ་འབྲེལ་གྱི་ཚོགས་ཆེན་དེའི་ནང་ཚོགས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་རྣམས་མཉམ་ཞུགས་གནང་ཡོད་པ་དང་། དམིགས་སུ་བཀར་བའི་གནད་དོན་གླེང་ས་ནི། མངའ་ཁུལ་དེའི་ནང་གི་གནམ་གཤིས་འགྱུར་ལྡོག་གི་སྲིད་ཇུས་དང་ཚོང་འཕེལ་རྒྱས་བཏང་ནས་ཕྱི་ཚོང་གི་ཚན་པར་ཕན་ཐོགས་ཡོང་རྒྱུའི་སྐོར་ཡིན་པ་རེད་འདུག་ཡང་ཐེ་ལན་གྱི་སྲིད་བློན་ཨ་བྷི་ཤིད་བི་ཇ་ཇི་ཝ་ནས། ཚོགས་ཆེན་དེའི་ནང་གི་ཕྱི་སྲིད་བློན་ཆེན་ཚོར་ཡུལ་ཁག་མཉམ་འབྲེལ་ཚོས་རང་སྲུང་རིང་ལུགས་ཐོག་ངོས་ལེན་མེད་པའི་ལངས་ཕྱོགས་བརྟན་པོ་ཡོད་པ་མ་ཟད། མངའ་ཁུལ་དེའི་དཔལ་འབྱོར་གྱི་ཡོང་འབབ་བསྐྱར་གསོ་ཐུབ་རྒྱུར་དཀའ་ལས་རྒྱག་བཞིན་ཡོད་པ་བཤད་ཡོད་འདུག་སྤྱི་ཚོགས་ལ་འགྱུར་བ་གཏོང་བར་དམ་དྲག་ཆེ་བའི་རྒྱ་ནག་ནང་མི་སྒེར་གཅིག་གིས་ལས་འགུལ་བརྩམས་པའི་སྐོར་ཞིག་གཤམ་ལ་གསན་རོགས་གནང་། གཏམ་བརྗོད་རང་དབང་ཚད་ལོངས་བ་མེད་པ་དང་། ལས་བྱེད་ལྐོག་ཟ་རུལ་སུངས་ཅན་མང་བ། གཞུང་ལ་སྐྱོན་བརྗོད་བྱས་ན་བཀག་ཉར་འོག་བཞག་རྒྱུ་ཧ་ལམ་ངེས་གཏན་ཡིན་པའི་སྤྱི་ཚོགས་ནང་ལོ་ན་72ལ་སླེབས་པའི་ཝུའུ་ཆིང་ནི། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཞིག་ཡིན་ཀྱང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་གཞན་དང་མི་འདྲ་བའི་ལས་འགུལ་ཞིག་ནང་ཞུགས་ཡོད་པ་རེད་འདུག་གཙུག་ལག་སློབ་གྲྭའི་དགེ་རྒན་གྱི་ལས་གནས་ནས་བགྲེས་ཡོལ་ཞུས་རྗེས། ལྷོད་ལ་གནས་རྒྱུའི་ཚབ་ཏུ་རང་ལོ་72ལ་སླེབས་ཀྱང་ལྟོས་མེད་ཀྱིས་ཧུར་བརྩོན་ཆེན་པོའི་ངང་གྲོང་གསེབ་ཀྱི་བུད་མེད་ཚོར་རང་རྐྱ་འཕེར་བའི་ལས་རྩལ་དང་ཡོན་ཏན་སློབ་པའི་སློབ་གྲྭ་གསར་འཛུགས་བྱས་པ་མ་ཟད། ཁོ་མོ་རང་ཉིད་ཀྱིས་ཐད་ཀར་སློབ་ཁྲིད་བྱེད་ཀྱི་ཡོད་པ་རེད་འདུག་ཝུའུ་ཡིས་སློབ་ཁྲིད་བྱས་སའི་འཛིན་ཁང་འདིའི་ནང་ཡོད་བུད་མེད་48དེ་རྣམས་རྒྱ་ནག་གི་ཞིང་ཆེན་མི་འདྲ་བ་12ནས་འབྱོར་ཡོད་པ་དང་། བུད་མེད་དེ་དག་ནང་ནས་གཅིག་མ་གཏོགས་ཆ་ཚང་ཕྲུ་གུའི་ཨ་མ་ཡིན་པ་མ་ཟད། བརྒྱད་ཀྱིས་རང་རང་གི་ཚོང་ལས་འགོ་བརྩམས་ཡོད་པ་རེད་འདུག 那么，如果农村 རྒྱལ་ཁབ་གོང་འཕེལ་གཏོང་བར་གྲོང་གསེབ་ཁུལ་གྱི་བུད་མེད་ཚོའི་འཚོ་བའི་གནས་བབ་ཡར་རྒྱས་གཏོང་ཐབས་བྱས་ན་ངེས་པར་ཁྱད་པར་བཟོ་གི་ཡོད་པ་ཝུའུ་ཡིས་ཡིད་ཆེས་བྱེད་ཀྱི་འདུག་བུད་མེད་ཚོའི་འཚོ་བ་རང་རྐྱ་འཕེར་བའི་ངང་སྐྱེལ་རྒྱུའི་སློབ་སྟོན་སྟེང་ཝུའུ་ཆིང་གིས་རང་ཉིད་ལ་རྙོག་དྲ་བཟོས་སྲིད་པའི་ལས་དོན་ཞིག་ནང་དཔའ་ངར་ཆེན་པོའི་ཐོག་ཞུགས་འདུག་ཁོ་མོས་རྒྱ་ནག་གི་རྩ་ཁྲིམས་ཀྱི་ཡིག་ཆའི་ངོ་བཤུས་ཅིག་འཁྱེར་ཏེ་གཞུང་གི་འཛིན་སྐྱོང་བྱེད་སྟངས་ལ་སྐྱོན་འཛུགས་བྱས་ཅིང་། མི་མང་ཚོར་རྩ་ཁྲིམས་གཞིར་བཟུང་མི་རེ་རེ་ལ་ཐོབ་ཐང་ཇི་འདྲ་ཡོད་མེད་སློབ་སྟོན་བྱེད་ཀྱི་ཡོད་པ་རེད་འདུག་ད་དུང་མི་མང་ཚོར་གཞུང་ལ་སྟངས་འཛིན་བྱེད་དགོས་པའི་སློབ་གསོ་རྒྱག་གི་ཡོད་པ་རེད་འདུག་ཁོ་མོས་བརྗོད་དོན་ནི། གལ་ཏེ་མི་ཞིག་གིས་ང་བཀྲོངས་ཀྱི་ཡོད་ན་ངས་གཟབ་གཟབ་བྱས་ནས་ལས་དོན་བསྐྱང་དགོས་ཀྱི་རེད། དེ་ལྟར་ནི་གཞུང་ཞབས་ཅིག་གི་བྱེད་སྟངས་ཡིན། ཡིན་ནའང་རྒྱ་ནག་ཏུ་མི་མང་ཚོས་སོ་སོའི་མིག་བཙུམ་འདོད་ན་གཞུང་གིས་རང་འདོད་ཅི་འདོད་བྱེད་རྒྱུའི་རང་དབང་སྤྲོད་ཀྱི་ཡོད་རེད། ཝུའུ་ཆིང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་བྱས་ཏེ་ལོ་25ཕྱིན་ཡོད་པ་རེད་འདུག 1989ལོར་སློབ་ཕྲུག་གི་ལས་འགུལ་ལ་རྒྱབ་སྐྱོར་བྱས་པར་བརྟེན་ལས་གནས་དེ་ཤོར་གྲབས་བྱས་ཡོད་པ་རེད་འདུག་སྐབས་དེ་དུས་ཁོ་མོའི་ས་གནས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱིས་ཁོ་མོ་འོས་བསྡུའི་ནང་ཞུགས་བཅུག་མེད་ཀྱང་། འོས་ཤོག་འཕེན་མཁན་ཚོས་ཁོ་མོ་རང་ལ་འོས་ཤོག་འཕེན་ཡོད་པ་རེད་འདུག་དུས་གཅིག་ལ་ཕྱི་རྒྱལ་ཞིག་ཏུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་ཞན་པའི་སྐོར་གཏམ་བཤད་བྱས་པར་བརྟེན། རྒྱ་ནག་གཞུང་གིས་ཁོ་མོར་ལོ་3ཙམ་རིང་རྒྱལ་ཁབ་ནས་ཕྱིར་འགྲོ་མི་ཆོག་པའི་ཁྲིམས་ཆད་བཀལ་ཡོད་པ་རེད་འདུག་འོན་ཀྱང་རང་དབང་ངང་ལས་དོན་བསྐྱང་བར་དཀའ་ཚེགས་ཆེ་བའི་རྒྱ་ནག་གཞུང་གི་འོག་མི་དམངས་དཀྱུས་མའི་བདེ་དོན་དང་རྒྱལ་ཁབ་དྲང་པོ་དང་རང་དབང་ལྡན་པའི་ལམ་ཞིག་ཏུ་སྐྱེལ་བར་ཝུའུ་ཆིང་ནི་སྙིང་སྟོབས་ཞུམ་པ་མེད་པར་ཉིན་ལྟར་གཅིག་པུར་ལས་དོན་བསྐྱང་མུས་ཡིན་པ་རེད་འདུག་རེས་གཟའ་མིག་དམར་ཆ་ཅན་ཁོ་མོས་ལོ་40འི་རིང་དབྱིན་སྐད་སློབ་ཁྲིད་བྱེད་ཡུལ་པེ་ཅིང་གི་ཕྱི་རྒྱལ་བའི་སློབ་སྦྱོང་གི་སློབ་གྲྭ་ཆེན་མོར་ལས་ཁུངས་ཚུགས་ནས་མི་མང་གི་བདེ་སྡུག་ལ་ཉན་ཞིབ་བྱེད་ཀྱི་ཡོད་པ་རེད་འདུག་བུད་མེད་འདི་ནི་ཁོ་མོ་དང་ཁྱིམ་མཚེས་ཀྱི་ཁྱིམ་ཁང་གཞན་གྱི་ཚོགས་འདུའི་ཕྱིར་གཏོར་བཤིག་བཏང་བར་ངོ་རྒོལ་བྱེད་དུས་བརྙས་བཅོས་ཕོག་པའི་དཀའ་སྡུག་ཝུའུ་ལ་ཤོད་པར་སླེབས་ཡོད་པ་རེད་འདུག